ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་4་པའི་ཚེས་28་ཉིན་འདི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་864་དེ་གཅིག་གསན་ནས། དེ་བཞིན་དེ་མཉམ་དེང་སང་ཚོ་འདི་ར་ཤི་ཡ་དང་ཡུཀ་རེན་དམག་དེ་གི་མཉམ་དུ་འདི་ཨི་ཟི་རལ་དང་འདི་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ནས། དེ་བཞིན་དེ་མཉམ་དེང་སང་ཚོ་འདི་བརྙན་ཐུང་གི་འདི་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ས་དེ་འདི་ཨི་རན་གྱི་འདི་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་དང་ཨ་རི་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་ཆོད་ཅིག་བཞག་གི་ཡོད་བ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་ད་གྲོས་བསྡུར་འདྲ་བོ་ཅིག་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་འདི་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏིག་ད་ཁ་སང་ཚེས་20་བདུན་གྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡང་འགོ་ནས་ཚུར་ག་ས་དེ་ད་ཡུཀ་རེན་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་རེད། གང་ལྟར་བས་གནས་ཚུལ་ཞིག་དེ་ཨ་ནི་ད་དེ་ད་གཏོར་སྐྱོན་ཞིག་ནང་ལ་ཨ་ནི་ད་ཁ་སང་ད་ཡུཀ་རེན་གྱི་མི་མང་བཞི་ཙམ་ཅིག་ད་གང་ལྟར་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་དེ་འདྲ་བཏང་བ་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་བརྩི་གི་མེད་བ། ཡང་མིན་ན་ཨ་ནི་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་ཀྱག་ཀྱག་བཟོ་འདྲ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་ད་ག་ཟེར་དེ་ད་ཁ་སང་དུ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་ད་ག་ཟེར་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཐད་ཀར་ཕར་ག་ཟེར་དེ་ད་པུ་ཏིན་ལ་སྐྱོན་བརྗོད་བཟོ་འདྲ་ཞེ་པོ་བྱས་སོང་། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་འདི་གང་ལྟར་གཏོར་སྐྱོན་བཏང་ཚུལ་ཚོ་གང་མགྱོགས་མགྱོགས་མཚམས་བཞག་གི་ཡོད་དེ་རེད། གང་ལྟར་བས་ཉེན་བརྡ་འདྲ་བོ་ཞིག་བཏང་སོང་བ། ད་ཡིན་ན་དེ་འདྲས་ཀྱི་ཉེན་བརྡ་བཏང་ངེས་ལ་དེ་ལ་གང་ལྟར་པུ་ཏིན་གྱི་རྩིས་ཡས་ཚབ་ལ་དེ་ལས་ལྡོག་པའི་བས་དེ་གང་ལྟར་ཅིག་གཏོར་སྐྱོན་དང་གཏོར་སྐྱོན་བཏང་ཙམ་མ་བས་དེ་གཏོར་སྐྱོན་ཚོ་བས་དེ་ག་ལ་གང་འཚམ་ཞེད་སྣང་བཟོ་འདྲ་བཏང་གི་འདུག་བ། ད་དེ་དཔེར་ན་ཁ་གསལ་དེ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ཁ་སང་ཚེས་27་གྱི་གཏོར་སྐྱོན་ནང་ལ་ད་ར་ཤི་ཡའི་ངོས་ནས་མི་མེད་གནམ་གྲུ་ཁོ་རང་ཕལ་ཆེར་150་དེ་ར་ད་ཅིག་གཡུག་གི་ཡོད་དེ་རེད། གང་ལྟར་གནས་ཚུལ་ཐོན་གྱི་འདུག་བ། རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ། གང་ལྟར་ད་ཅིག་པུ་ཏིན་གྱི་ནས་ད་ཅིག་ཌོ་ནལ་ཁྲོམ་ལ་ཅིག་བརྩི་གི་མེད་བཟོ་འདྲ། ཡང་མིན་ན་ད་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་གང་ལྟར་བས་དེ་ཐབས་ལམ་བཟོ་ཡང་མེད་དེ་འདྲ་གང་ལྟར་བས་སྲིད་ཇུས་ཟིན་གྱི་རོ། ད་དེ་གི་སྲིད་ཇུས་དེ་ལ་ད་གང་ལྟར་པུ་ཏིན་འདོད་པ་མེད་བཟོ་ཡང་མེད་དེ་ལ་གང་ལྟར་ད་ཅིག་རྒྱབ་སྐྱོར་མེད་དེ་འདྲ་གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ཁ་གསལ་དེ་ད་ལྟ་པུ་ཏིན་ངོས་ནས་དེ་རིང་རྣམ་འགྱུར་བསྟན་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཕར་ད་ཅིག་པུ་ཏིན་ལ་ལྟ་སྟངས་དེ་སྒང་ལ་ཏིག་འགྱུར་བ་བཏང་གི་ཡོད་དེ་རིང་གནས་ཚུལ་ཐོན་གྱི་འདུག་བ། ད་ཁ་སང་ཚེས་27་གྱི་ཉིན་སོགས་ལ་ཨ་ནི་ཌོ་ནལ་ཁྲོམ་གྱི་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་ད་གསར་འགོད་གསལ་བསྒྲགས་ཤིག་ནང་ལ་པུ་ཏིན་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་ད་ཁ་སང་དུ་ད་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་པུ་ཏིན་ལ་ཕར་ད་ཅིག་ཡིད་ཆེས་ཅིག་བྱས་སོང་། ཡང་མ་གང་ལྟར་པུ་ཏིན་ལ་ཕར་གང་ལྟར་གཏིང་སྐྱེལ་བཟོ་འདྲ་བྱས་རུ་བ། ད་ཡིན་ན་དེ་གི་ཡིད་ཆེས་བྱས་ད་གང་ལྟར་གཏིང་སྐྱེལ་བྱས་ཚུལ་སྒང་ལ་ད་ད་ལྟའི་ཆར་ཅིག་འགྱུར་བ་ཞིག་བཏང་ཐབས་ཤེས་བྱས་སོང་ར། ཨ་ནི་དེ་ཚོ་སྒང་ལ་བསམ་བློ་གཉིས་པ་ཞིག་བཏང་གི་ཡོད་དེ་རིང་སྐད་ཆ་གང་ལྟར་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། རོ་བ། ད་དེ་ཤུགས་ལ་གང་ལྟར་ད་ད་ལྟའི་ཆར་ཌོ་ནལ་ཁྲོམ་ངོས་ནས་ད་དེ་གང་ལྟར་པུ་ཏིན་ཅིག་མགོ་ཚོས་ཀྱི་ཡོད་བཟོ་འདྲ། ཡང་མ་གང་ལྟར་པུ་ཏིན་ངོས་ནས་ད་ཅིག་ཌོ་ནལ་ཁྲོམ་ལ་གང་ལྟར་ཅིག་མགོ་སྐོར་བཟོ་འདྲ་བཏང་གི་ཡོད་དེ་རིང་གང་ལྟར་བས་ད་གནས་སྟངས་དེ་ཅིག་མགོ་ཚོས་ཀྱི་ཡོད་གང་ལྟར་ད་ཅིག་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རི་གི་སྲིད་འཛིན་ཆགས་ནས་བཟུང་བྱས་ད་རྦད་དེ་སྲིད་འཛིན་བྷའི་ཌེན་དང་མ་འདྲ་བ་རྦད་དེ་སྲིད་ཇུས་ལོགས་ཀ་ཞེ་པོ་ཅིག་ཟིན་ར། གང་ལྟར་མི་མང་པོ་ཡིས་རྦད་དེ་སེམས་ནང་མེད་རྒྱུ་སྲིད་ཇུས་ཟིན་ར། རྦད་དེ་ཕར་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ས་རྦད་ར་ཤི་ཡ་སྲིད་འཛིན་པུ་ཏིན་ལ་གཏིང་སྐྱེལ་བྱས་དེ་འདྲའི་སྲིད་འཛིན་དེ་འདྲའི་སྲིད་ཇུས་ཟིན་ར་བ། ད་སྤྱིར་བཏང་ཌོ་ནལ་ཁྲོམ་གྱི་སྔོན་ལ་ཨ་རིའི་སྲིད་འཛིན་མང་ཆེ་བ་ཞིག་ད་སྤྱིར་བཏང་པུ་ཏིན་མཉམ་དུ་འབྲེལ་བ་དང་བཞག་གི་ཡོད་རེད་ན་པུ་ཏིན་ལ་ཞེ་པོ་གཏིང་སྐྱེལ་དང་པུ་ཏིན་ལ་ཡིད་ཆེས་བྱེད་དེ་དཔེ་ཁག་པོ་རེད་བ། ག་རེ་ཟེར་ན་པུ་ཏིན་དེ་སྤྱིར་བཏང་གི་ཁ་ལོ་ད་ང་ཚོ་མི་མང་དཀྱུས་མ་སྲིད་འཛིན་ཆགས་རྒྱུ་དེ་གལ་མ་རེད་བ། པུ་ཏིན་འདྲ་བོ་ཆ་མཚོན་ན་རྦད་དེ་གསང་བའི་ལས་ཀ་མང་པོ་བྱས་ནས་སླེབས་རྒྱུ་མི་དེ་རེད་བ། ད་གསང་བའི་དང་གསང་ཉུལ་ལབ་མཁན་ད་དེ་མ་རེད་བ། གསང་ཉུལ་ལབ་མཁན་དེ་ལ་གདོང་པ་གཉིས་ཡོད་རེད་བ། གདོང་པ་གཉིས་ཙམ་མ་ཡིན་པ། སྤྱིར་བཏང་མི་མ་རེད་བ། སེམས་དཔེ་མཁྲེགས་པོ་རེད་བ། ད་གང་ཅི་བལྟས་ནས་ད་ཁོ་གསང་ཉུལ་བྱེད་སྐབས་སུ་མི་བསད་ན་འདྲ་མ་རེད། ལས་ཀ་འདྲ་མ་རེད་ཚང་མ་བྱེད་དགོས་རེད། དེ་འདྲ་སོང་ཙང་ཁོ་གདོང་པ་གཉིས་ཡོད་རྒྱུ་མི་སོང་ཙང་ཨ་རིའི་སྲིད་འཛིན་མང་པོ་ཡིད་ཆེས་བྱེད་ཡིན་པ་རེད། ད་ཡིན་ན་ཌོ་ནལ་ཁྲོམ་དེ་དང་རྦད་ལོགས་ཀ་སྲིད་ཇུས་ཟིན་རེད་བ། ད་ཡིན་ན་སྲིད་ཇུས་ཟིན་ཁ་བྱེད་སྐབས་སུ་མཐའ་མ་དེ་ལ་དེ་ལ་འབྲས་བུ་གལ་ཐོན་གྱི་མེད་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ཅིག་འགྱུར་བ་ཞིག་བཏང་གི་ཡོད། དེ་རེད། གང་ལྟར་པས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་འདི་ད་ཅིག་འགྱུར་བ་ཞིག་བཏང་གི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ལ་ཆ་མཚོན་པ་ན་ཞེ་དྲག་དེ་ཚེ་དེ་གས་སུ་གལ་མི་འདུག་བ། དེ་རིང་སྐད་ཆ་བཤད་རྒྱུ་དེ་ཡང་སང་ཉིན་ལོགས་ཀ་སླེབས་བསྡད་འདུག་བ། ཨ་ནི་སང་ཉིན་ལོགས་ཀ་དེ་ཡང་ན་ཡང་ནི་ཁྱད་མཚར་ཅིག་ལོ་རོ་དེ་འདྲ་སོང་ཙང་ཁོ་ཚེ་དེ་གས་ཞེ་དྲག་མེད་པ་སོང་ཙང་ད་ཅིག་འགྱུར་བ་ཞིག་བཏང་གི་ཡིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་ཡིན་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་དེ་རིང་གང་ལྟར་བས་འགྱུར་བ་ཞིག་བཏང་གི་ཡིན་ནམ་མིན་ན། ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་ལྟ་སྟངས་རེད་བ། ད་དེ་ག་ལ་ཏིས་ཙམ་ད་ཅིག་འགྱུར་བ་ཞིག་འགྲོ་ཡི་ག་ད་རྣམ་པ་གསལ་བོ་གསལ་རྐྱང་རེད་ཤག་ད་དེ་ད་ཁ་སང་དང་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ག་རེ་ལབ་ཟེར་ན། ད་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་བས་དཀའ་ལས་རྒྱག་པ་ནང་ལྟར་གྱི་ཐབས་ལམ་དེ་ལ་ཅིག་འབྲས་བུ་ཞིག་མ་ཐོན་པ་ན། ཨ་ནི་འདི་སྐབས་སུ་ཨ་རི་དེ་དཀའ་ངལ་དེ་ཐོན་པའི་སྐད་ཆ་བཤད་སོང་། ད་དེའི་སྐད་ཆ་ཡང་མདང་དགོང་ཕལ་ཆེར་ཚེས་27སྟེང་ཚོ་ལ་ཁོ་ནི་ད་ལྟ་ད་ཅིག་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ལབ་ཡི་འདུག་བ། ད་གལ་སྲིད་གང་ལྟར་སྲིད་འཛིན་ཊམ་གྱིས་བསྟེན་རྒྱུའི་ཐབས་ལམ་ཚོ་ལ་ཅིག་རྒྱབ་སྐྱོར་མ་བྱས་སོང་། ཨ་ནི་དེ་ཚོ་ལ་རྦད་དེ་འབྲས་བུ་ད་ལྟ་གང་ལྟར་གང་མགྱོགས་ཅིག་མ་ཐོན་པ་ན་ཨ་ནི་ཨ་རི་ཐོན་གྱི་ལབ་ཡི་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ཚོད་ག་ཚོད་ད་ལྟའི་ཆར་གང་ལྟར་ཅིག་ཨ་རིའི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་ཟིན་པའི་སྲིད་ཇུས་གང་ཏིས་གང་ལྟར་འགྱུར་བ་ཞིག་འགྲོ་གི་ཡོད། གང་ལྟར་རྣམ་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་མདང་དགོང་ཁ་སང་ད་ལྟ་ཁ་སང་ཚེས་26གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ས་ཁུལ་ཁག་ཅིག་གི་དམག་འཐབ་ནང་ལ་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་པའི་དེ་རིང་གང་ལྟར་བས་གསལ་བསྒྲགས་བཟོ་ར་ད་ལྟ་ར་ཤི་ཡའི་པུ་ཏིན་ངོས་ནས་བྱས། ཨ་ནི་དེ་རིང་གསལ་བསྒྲགས་པུ་ཏིན་བྱས་ཙམ་མ་ཡིན་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་དམག་དཔོན་མཐོ་ཤོས་ངོས་ནས་ཨ་ནི་ད་ལས་ད་ལྟ་ཁག་ཅིག་གི་དམག་ར་ཤི་ཡའི་ས་ཁུལ་ཁག་ཅིག་གི་དམག་འཐབ་ནང་ལ་ཨ་ནི་བྱང་ཀོ་རི་ཡའི་དམག་མི་བེད་སྤྱོད་བྱས་ཡོད། དེ་རིང་གང་ལྟར་བས་ད་ཁས་ལེན་འདྲ་བོ་ཅིག་བྱས་སོང་། ད་དེ་འདྲའི་ཁས་ལེན་བྱས་པ་ནང་དེ་ད་ཁ་སང་ཚེས་27གི་ཉིན་སོགས་ལ་ཨ་ནི་བྱང་ཀོ་རི་ཡའི་ངོས་ནས་དེ་འདྲའི་ཁས་ལེན་བྱས་ཡོད། ད་ཁས་ལེན་ག་རེ་བྱས་ཟེར་ན་ད་རྦད་དེ་བྱང་ཀོ་རི་ཡའི་ངོས་ནས་གང་ལྟར་དམག་མི་རྦད་དེ་ཕར་བཏང་ཡིན་ཟེར་གང་ལྟར་ར་ཤི་ཡའི་ནང་རོ། ཨ་ནི་ད་དེ་འདྲའི་བྱང་ཀོ་རི་ཡས་ཁས་ལེན་བྱས་ཙམ་མ་ཡིན་པ་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་བྱང་ཀོ་རི་ཡ་དང་ཡང་མིན་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་ལ་ཕར་ཐུགས་རྗེ་གནང་ན་ཡང་སོང་ཡང་མིན་གང་ལྟར་ཕར་ད་ཅིག་ཁ་ལོ་སྟེར་ར་སོར་ཞེ་བོ་བཏང་ཡོད་དུས་གང་ལྟར་ཅིག་རོགས་པ་ཞེ་བོ་བྱས་ཡོད་གང་རྣམ་པ་ཐོག་ནས་ཨ་ནི་དེ་འདྲའི་གང་ལྟར་བས་སྟེར་ར་སོར་ཅིག་གང་ལྟར་ཅིག་བཏང་འདུག་རོ། དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ཅིག་བྱང་ཀོ་རི་ཡ་ངོས་ནས་དེ་འདྲའི་གང་ལྟར་བས་ད་ཁས་ལེན་འདྲ་བོ་ཅིག་བྱས། ད་ཡིན་ན་བྱང་ཀོ་རི་ཡས་ཁས་ལེན་བྱས་ཚར་རེ་རྗེས་ད་ག་རང་ལ་ཨ་ནི་ཨ་རི་གི་ནས་ལམ་སང་ཕར་བྱང་ཀོ་རི་ཡ་ལ་ཅིག་ཉེན་བརྡ་སོགས་ད་ཉེན་བརྡ་ག་རེ་བཏང་ཟེར་ན། ད་ག་ད་ཁ་སང་མ་ད་ལྟ་དེ་ཙམ་མ་ད་རུང་རྗེས་ནས་གང་ལྟར་ཅིག་བཏང་ང་དུ་མཚམས་བཞག་དགོས་ས་ཨ་ནི་ག་ཚོད་དེ་ཚོ་ཅིག་མཚམས་མ་བཞག་ན་ཨ་ནི་ཨ་རི་ངོས་ནས་ད་ཅིག་ག་ད་གང་ལྟར་དེ་ལ་གཞིགས་པའི་གང་ལྟར་ཡང་བས་ཐག་གཅོད་བྱེད་ཡས་མེད། དེ་རེད་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དམག་དེ་ད་ཅིག་ཐག་གཅོད་བྱེད་ཆེད་དུ། ཨ་ནི་ཡུཀ་རེན་ཕྱོགས་ནས་ད་ཡུཀ་རེན་ས་ཆ་ཁ་ཤས་ཅིག་བློས་གཏོང་བྱེད་ཀྱི་ཡོད་ཟེར་བ། ཨ་ནི་འདི་གི་ས་ཆ་ནང་ལ་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ད་ཕར་ད་ཅིག་ར་ཤི་ཡ་ལ་སྤྲད་ཀྱི་ཡོད། དེ་རེད་གང་ལྟར་བས་ད་ཅིག་བསམ་ཚུལ་སམ་དེ་རེད་གང་ལྟར་བསམ་འཆར་སམ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བསྟན་སོང་། ད་ཡིན་ན་འདི་གི་བསམ་འཆར་དེ་ལ་ད་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ཁས་ལེན་བཟོ་འདྲ་རྩ་བ་ཉིད་ནས་གང་ལྟར་ཅིག་བྱེད་ཀྱི་མི་འདུག་ད་དེ་འདྲའི་གང་ལྟར་ཁས་ལེན་བྱེད་ཀྱི་མེད་པ་ནས་ད་ཁ་སང་ཚེས་27གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་རེད་ད་ཅིག་སྐད་ཆ་བཤད་སྟངས་ཁ་ཤས་ལ་ལྟ་བའི་སྐབས་སུ། ད་ག་ཟེར་དེ་ད་ལྟ་སྔོན་མ་2014ལ་ད་ར་ཤི་ཡ་ངོས་ནས་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ད་ཕལ་ཆེར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་བློས་གཏོང་བྱས་ཡིན་པའི་བཟོ་འདྲ་ཡང་མ་ག་ད་ཕར་སྤྲད་ཀྱི་རེ་བ་ཡོད་པའི་དེ་འདྲའི་ག་ད་བས་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་བྱས། ད་ཡིན་ན་དེ་འདྲའི་སྐད་ཆ་བཤད་པ་ནང་ལྟར་གྱི་ད་ཅིག་ཛེ་ལན་སི་ཀི་དེ་སྤྲད་ཀྱི་ཡོད་མེད་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་27གི་ཉིན་ཚོ་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ལ་གྲོས་བསྡུར་བྱེད་གྲ་སྒྲིག་ཡོད་མེད་འདོད་པ་ཡོད་ཟེར་ན་དེ་འདྲའི་འདོད་པ་ཡོད་ད་གང་ལྟར་དེ་གྲོས་བསྡུར་བྱེད་སྐབས་སུ་ད་གང་ལྟར་གནད་དོན་ཁ་ཤས་ཀྱི་སྒང་ལ་ད་ད་རུང་ཡང་གང་ལྟར་བས་ད་ཅིག་གསལ་བོ་ཞིག་བཟོ་ཐུབ་མེད་ཟེར་བ། ཡང་མ་གང་ལྟར་ཅིག་གནད་དོན་ཁ་ཤས་སྒང་ལ་ད་ད་རུང་ད་ལྟ་ཨ་རི་དང་གང་ལྟར་ཡུཀ་རེན་དེ་ཚོ་ངོས་ནས་ཁ་ལོ་བས་ད་ཅིག་གང་ལྟར་ད་ཅིག་གྲོས་བསྡུར་སོགས་བྱས་མེད་དེ་རེད་གང་ལྟར་བས་བསམ་ཚུལ་བཤད་ན་ད་དེའི་གང་ལྟར་གནད་དོན་ཚོ་སྒང་ལ་ཨ་ནི་གལ་སྲིད་གྲོས་བསྡུར་བྱས་ན་དེའི་སྐབས་སུ་དཀའ་ངལ་དེ་སེལ་རེ་བ་ཡོད་དེ་རེད་གང་ལྟར་བས་སྐད་ཆ་འདྲ་བོ་འདི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ཅིག་བཤད་ཤག་དེ་བཞིན་ད་དེའི་མཉམ་དུ་མཐའ་མ་དག་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་དེ་རིང་དེ་ད་ ཚེས་28ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཐག་གཅོད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་དེ་ད་ཡོང་བཞིན་པའི་སྤྱི་ཟླ་ལྔ་པ་གི་ཚེས་8ནས་10བར་དུ་ཉི་མ་གསུམ་གྱི་རིང་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དམག་མཚམས་བཞག་གི་ལབ་འདི་འདྲ་གང་ལྟར་ཁོ་རང་པས་ད་ཅིག་གསལ་བསྒྲགས་བྱས། འདི་འདྲ་གང་ལྟར་པས་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་བྱས། ད་འདི་ཐག་གཅོད་བྱེད་ཀྱི་ད་དུང་གང་ལྟར་སྤྱི་ཟླ་ལྔ་པ་གི་ཚེས་8ནས་ཕལ་ཆེར་10ཙམ་བར་དུ། ད་ལྟ་ར་ཤི་ཡའི་རོལ་ཆ་ཟེར་བ་ནི་སྔོན་མ་ད་དམག་ཆེན་གཉིས་པ་སྐབས་སུ་ད་ར་ཤི་ཡ་རང་ད་རྒྱལ་ཁ་ཐོབ་རོགས། ད་དེ་གི་རྒྱལ་ཁ་ཐོབ་པའི་དེ་རེད། ད་ཅིག་ག་ད་ལོ་རྒྱུས་ཀྱི་ཉིན་མོ་གལ་ཆེ་བོ་རོགས་ག་ད་ཆ་རོགས། དེ་འདྲ་སོང་ད་དེ་འདྲའི་ཉིན་མོ་ཅིག་ལ་གཞིགས་བྱས་ར་ཤི་ཡའི་ཕྱོགས་ནས་དེ་གི་ཉི་མ་གསུམ་ལ་ཨ་ནི་དམག་མི་རྒྱག་པའི་དེ་འདྲའི་གང་ལྟར་པས་ད་ཐག་གཅོད་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་དེ་འདྲའི་ཐག་གཅོད་བྱས་ན་ད་ཅིག་གལ་སྲིད་ར་ཤི་ཡས་གང་ལྟར་དམག་རྒྱག་གི་མེད་གང་ལྟར་ཡུཀ་རེན་གྱིས་ཡང་དེའི་སྐབས་སུ་དམག་སོགས་རྒྱག་ཡོད་ན་དེའི་སྐབས་སུ་ཡང་ར་ཤི་ཡའི་ངོས་ནས་ཨ་ནི་དེ་ལ་གཞིགས་པའི་གང་ལྟར་བར་ད་ཅིག་ཡ་ལན་ཞིག་སྤྲད་ཡིན་པས་དེ་འདྲའི་གང་ལྟར་པས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་ཏེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ད་ག་ཟེར་ཏེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སྐོར་ད་དེ་ད་ཁ་སང་ཚེས་27གྱི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཡང་ལེ་པ་ནན་གྱི་རྒྱལ་ས་བེ་རུད་ཀྱི་ནང་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་འདུག་བ། ཨ་ནི་ད་འདི་གི་གཏོར་སྐྱོན་དེ་ད་གང་ལྟར་ད་ལེ་པ་ནན་གྱི་ནང་ལ་ཡོད་ཀྱོག་གི་ཨ་ནི་ཧེ་སི་བོ་ལ་དང་ཨི་ཟི་རལ་གཉིས་བར་ལ་ཁ་ལོ་དེ་རེད། ད་ཅིག་གྲོས་བསྡུར་འདྲ་བྱས་རྗེས་དམག་མཚམས་བཞག་ད་དེ་དམག་མཚམས་བཞག་ཚར་རྗེས་ཀྱི་ད་གང་ལྟར་མདང་དགོང་གཏོར་སྐྱོན་དེ་ཨ་ནི་གཏོར་སྐྱོན་གང་ལྟར་ད་ཅིག་ཤུགས་ཆེ་ཤོས་འདྲ་བོ་ཞིག་གང་ལྟར་ཅིག་བརྩི་རོགས། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ཡང་ད་ལྟ་ཚེ་ལ་ཨི་ཟི་རལ་དང་ཧེ་སི་བོ་ལ་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་དེ་ཡང་ཅིག་འགོ་བཙུགས་ཀྱི་ཡོད། དེ་རེད། གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་བཏང་ད་མདང་དགོང་ད་ལྟ་ཨི་ཟི་རལ་གྱི་ལབ་ཡ་བྱས་ན་གང་ལྟར་ཧེ་སི་བོ་ལ་ངོས་ནས་ད་ཅིག་བས་དེ་དེ་གི་གང་ལྟར་ད་ཅིག་དམག་མཚམས་བཞག་གྲོས་འཆར་དེ་ནི་བས་དེ་འགལ་གྱི་འདུག་ག་རེ་ཟེར་ན་ད་ལྟ་མདང་དགོང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ས་རྡོག་རྡོག་གང་ལྟར་ཧེ་སི་བོ་ལ་གི་འདི་རེད། ད་ཅིག་མཚོན་ཆ་ཉར་ས་གི་མཛོད་ཁང་འདི་གི་མཚོན་ཆ་ཚོ་བས་དེ་བེམ་ད་ག་རང་ལ་འཁྱེར་ཐུབ་མཁན་གྱི་མཚོན་ཆ་ཚོ་རེད་ཤག་ད་དེ་གི་མཚོན་ཆ་དེ་ཚོ་ད་ལྟ་གང་ལྟར་ག་ཟེར་ཁོ་གཉིས་དམག་མཚམས་བཞག་གྲོས་འཆར་ནང་ལ་ཕལ་ཆེར་ཉར་ཆོག་གི་མེད་པ་དེ་རེད། གང་ལྟར་བས་ད་ཅིག་ཁས་ལེན་འདྲ་བོ་ཅིག་བྱས་ཟེར་རོ། དེ་འདྲ་སོང་ཙང་ད་དེ་འདྲའི་ཁས་ལེན་བྱས་པ་ཡིན་ན་ད་གང་ལྟར་ཧེ་སི་བོ་ལ་གི་དེ་ཉར་ཤག་དེ་ཉར་བརྟེན་བྱས་མདང་དགོང་གང་ལྟར་ཅིག་གཏོར་སྐྱོན་བཏང་རེད་ལབ་ཡིན། དེ་འདྲའི་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱག་ཡོད། ད་ནི་གང་ལྟར་ད་ལྟ་ཧེ་སི་བོ་ལ་ཕྱོགས་ནས་དེ་འདྲའི་ཡང་ཁས་ལེན་གལ་ཆེ་དེ་ལས་ལྡོག་སྟེ་ད་ལྟ་ཨི་ཟི་རལ་དང་ཧེ་སི་བོ་ལ་གཉིས་བར་ལ་ཨ་ནི་དམག་མཚམས་བཞག་ཡ་དེར་གྲོས་འཆར་དེ་བཞག་ཚར་རེད་རྗེས་ནས་གང་ལྟར་ཅིག་ཨི་ཟི་རལ་ངོས་ནས་ཨ་ནི་དེ་གི་གྲོས་འཆར་དེ་འགལ་ཡོད་གང་ལྟར་བས་དེ་རེད། ད་ཅིག་དཀའ་ངལ་འཕྲད་ས་ནི་དེ་གི་གྲོས་འཆར་འགལ་བའི་དེ་འདྲའི་ལས་ཀ་དེ་འདྲ་བས་དེ་ཉེས་རྡུང་ལ་འགལ་བ་དེ་འདྲ་བྱས་ཡོད། ཡང་དེ་འདྲའི་གསལ་བསྒྲགས་དེ་འདྲ་ཧེ་སི་བོ་ལ་བྱས་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ་ངའི་གནས་ཚུལ་གྱི་སུ་ཡིས་དེ་གང་ལྟར་བས་གྲོས་འཆར་དེ་འགལ་ཡོད་དམ་དེ་ད་ལྟ་གསལ་བོ་ཞིག་གལ་ཅིག་མི་འདུག་རོ། ཨ་ནི་ད་དེ་གི་མཉམ་དུ་ད་ད་དང་པོ་དེ་ད་ཨི་ཟི་རལ་གྱི་ནས་འགོ་ནས་གང་ལྟར་བས་གཏོར་སྐྱོན་བཏང་རོ། ད་དེ་གི་གཏོར་སྐྱོན་བཏང་དེ་ལ་བརྟེན་བྱས་ད་ལེ་པ་ནན་གྱི་སྲིད་བློན་ངོས་ནས་ཨ་ནི་ཨ་རི་དང་ཧྥ་རན་སི་གཉིས་ལ་ཕར་ད་ཅིག་རེ་བ་རེད། ད་རེ་བ་དེ་ག་རེ་ཟེར་ན་ཨ་ནི་ཨ་རི་དང་ཧྥ་རན་སི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་ཀྱི་ཡོད། ཡང་མ་གང་ལྟར་ཨི་ཟི་རལ་གྱི་དེ་རེད། ད་ཅིག་ད་ལེ་པ་ནན་ལ་གང་ལྟར་དཀའ་ངལ་བཟོ་ཡང་ལེ་པ་ནན་གང་ལྟར་བས་ད་ཅིག་གང་ལྟར་རྙོག་དྲ་བཟོ་རུ་ད་དེ་རྙོག་དྲ་དེ་མཚམས་བཞག་ག་ཆེད་དུ་ཨ་ནི་གང་ལྟར་བས་ད་ཅིག་གནོན་ཤུགས་ཤིག་སྤྲད་དགོས་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་ཞུས། དེ་བཞིན་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་27གྱི་ཉིན་ཚོ་ལ་ཡང་ད་ག་ཟེར་དེ་ཨ་རིའི་ངོས་ནས་དེ་རེད། ད་ཅིག་དེ་ད་ཡེ་མེན་གྱི་ནང་ལ་ཡོད་ཀྱོག་གི་ཨ་ནི་ཧུ་ཐི་དམག་མི་ཚོགས་པ་དེ་རེད། ད་ཅིག་གང་ལྟར་དེ་ནས་སོ་ཡང་མ་གང་ལྟར་ཁོང་ཚོ་དེ་རེད། གང་ལྟར་ས་ཆ་ཅིག་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་བཏང་དེ་རེད། གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་གི་གཏོར་སྐྱོན་ནང་ལ་ཕལ་ཆེར་ད་གང་ལྟར་ཧུ་ཐི་དང་གང་ལྟར་ཅིག་ཡེ་མེན་མི་ཕལ་ཆེར་30ལས་བརྒལ་བ་དེ་ད་གྲོངས་ཚར་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕར་ཞིག་ག་ཟེར་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་གོ་ད་དེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དེ་རེད། ད་ཅིག་གང་ལྟར་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་དེ་རེད། ད་ཅིག་རྙོག་དྲ་དང་འབྲེལ་བའི་སྒང་ལ་གྲོས་བསྡུར་བྱེད་རོགས། ད་དེ་ད་གྲོས་བསྡུར་སྐོར་ལ་གང་ལྟར་ཅིག་བྱས། ད་དེ་ཡང་ཚོ་ག་ཟེར་དེ་ད་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་དེ་རེད། ད་ཅིག་ད་ལྟ་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་ཨི་རན་དང་ཨ་རི་གཉིས་ཀྱི་དེ་རེད། ད་ཅིག་གྲོས་བསྡུར་ཐེངས་མ་གསུམ་ཙམ་བྱས་ཚར་འདུག་བ། ད་གྲོས་བསྡུར་དང་པོ་དེ་ཁ་ཆེ་གི་རྒྱལ་ཁབ་ཨོ་མན་ན། ཨ་ནི་དེ་གི་རྗེས་ལ་གྲོས་བསྡུར་གཉིས་པ་དེ་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི། ཨ་ནི་དེ་གི་རྗེས་ལ་ཡང་གྲོས་བསྡུར་གསུམ་པ་དེ་ཁ་སང་ད་ལྟ་ཅིག་གྲོས་བསྡུར་དང་པོ་བྱེད་ས་རྒྱལ་ཁབ་ཨོ་མན་ནང་ལ་བྱས་འདུག་བ། རེད་བ། ད་དེ་གང་ལྟར་གྲོས་བསྡུར་ག་ད་ལྟ་ཅིག་གསུམ་ཀ་སུ་ནང་ལ་གྲོས་བསྡུར་དེ་ཚོ་ག་ལ་གང་འཚམ་ད་ཅིག་ཡག་པོ་འགྲོ་ཡོད་ཟེར་བ། ཡང་མ་གང་ལྟར་ཅིག་ག་ད་ལྟ་དེ་གི་གྲོས་བསྡུར་ལྟ་ཡོད་ན་ཨ་ནི་ ཨི་རན་དང་ཨ་རི་གཉིས་བར་དེར་ད་ཅིག་དཀའ་ངལ་ཚོ་སེལ་རེ་བ་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་དུས་ད་ནས་གང་ལྟར་དེ་འདྲའི་གང་ལྟར་དཀའ་ངལ་སེལ་རེ་བ་ཡོད་ན་ད་ད་ལྟའི་ཆར་གང་ལྟར་ཁོ་གཉིས་ད་ཅིག་དཀའ་ངལ་སེལ་ལ་གང་ལྟར་བས་ད་ཅིག་བཀག་རྡོ་བཟོ་འདྲ་ཆེ་ཆེ་ག་རེ་ཟེར་ད་དེ་ད་ལྟ་ཨི་རན་གྱི་དེར་ད་ཅིག་ད་རྡུལ་ཕྲན་གྱི་དེར་རྡུལ་ཕྲན་མཚོན་ཆ་དང་རྡུལ་ཕྲན་བཟོ་འདྲ་ཙམ་མ་ཡིན་པ་སྤྱིར་བཏང་གི་དེར་ཨི་རན་གྱི་དམག་གི་སྟོབས་ཤུགས་ཨ་ནི་དམག་གི་སྟོབས་ཤུགས་དང་ད་ལྟ་ཨི་རན་གྱི་ངོས་ནས་ཐག་རིང་པོ་ལ་འཕེན་ཐུབ་མཁན་དེར་ད་ཅིག་མེ་ཤུགས་འཕུར་མདའ་གཞན་རང་སོགས་མང་པོ་ཞེ་པོ་ཞིག་བཟོ་ཚར་འདུག་བ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན། Long Range Ballistic Missile རོ། ད་དེ་གི་མཚོན་ཆ་བཟོ་བའི་དེ་ག་ད་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་སེལ་ལ་བཀག་སྡོམ་ཆེ་ཤོས་ལ་ད་དེ་ག་རེ་ཟེར་ན་ཨ་རི་ངོས་ནས་ད་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་བའི་གི་དེ་རེད་གང་ལྟར་བས་ལས་འཆར་དེ་མཚམས་བཞག་ག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་བས་དེ་ད་མཚོན་ཆ་གཞན་རང་སོགས་བཟོ་ཡ་ཚང་མ་མཚམས་བཞག་གི་དེ་རེད་ཆ་རྐྱེན་ཨ་རི་གིས་བསྟན་གྱི་ཡོད་རེད། ད་ཡིན་ན་ཨི་རན་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱས་མེད་ལ། ད་དེ་ག་རེ་ཟེར་ན་ད་དེ་དེ་འདྲ་མཚོན་ཆ་དེ་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་དང་གང་ལྟར་ད་དེ་མེ་ཤུགས་འཕུར་མདའ་ཚོ་ད་རྒྱལ་ཁབ་གཞན་མ་ལ་གནོད་སྐྱེལ་ཙམ་མ་ཡིན་པ་ཨི་རན་ཁོ་རང་སྲུང་སྐྱོབ་བྱ་ཆེད་དུ་ཨ་ནི་དེ་ཚོ་རྩ་བ་ཉིད་ནས་ད་ཅིག་ཁས་ལེན་བྱེད་ཐུབ་ས་མ་རེད་ལ། ད་དཔེར་ན་དེ་ཚོ་ཚང་མ་ག་ཚོད་ཨི་རན་གྱིས་བཟོ་ཡ་ཚང་མ་མེད་པ་བཟོས་ན་དེའི་སྐབས་སུ་ཨི་ཟི་རལ་གྱིས་ཚུར་ཨི་རན་གཏོར་སྐྱོན་བཏང་ན་ཨི་རན་གྱིས་ག་རེ་སྲུང་སྐྱོབ་བྱེད་ལ་ཨི་རན་གྱིས་ཕར་གང་འདྲ་ཁས་ལེན་ལོག་འགྲོ་དེ་གནས་སྟངས་ལ་གཞིགས་བྱས་ཨ་ནི་དེ་ཚོ་གང་ལྟར་ཁས་ལེན་བྱེད་ཐུབ་ས་མ་རེད། དེ་གང་ལྟར་ཅིག་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་གང་ལྟར་ཁོ་གཉིས་ད་ཅིག་དང་དཀའ་ངལ་སེལ་རེ་བ་ཡོད་དེ་འདྲ་ཡང་བས་བཀག་རྡོ་དེ་ར་ཡོད་པའི་དེ་རེད་གང་ལྟར་བས། ད་གནས་ཚུལ་དེ་རེད་གང་ལྟར་ཅིག་དེ་ལྟར་དེ་ཡང་སྤྱིར་བཏང་ད་ག་ས་དེ་ད་ཨི་རན་གྱི་ངོས་ནས་ཨ་ནི་མེ་ཤུགས་འཕུར་མདའ་བཟོ་ཡ་འདྲ་བོ་དང་ཨ་ནི་སྤྱིར་བཏང་དེར་མཚོན་ཆ་བཟོ་དེ་ཚོ་ད་སྤྱིར་བཏང་ཐོབ་ཐང་དེ་དགོས་ར། ཁོ་ཨི་རན་ཡང་དེ་རྒྱལ་ཁབ་ཆེ་ར་རྒྱལ་ཁབ་ཙམ་མ་ཡིན་པ་སྤྱིར་བཏང་ཨི་རན་ལ་ཉེ་དེ་ལོ་རྒྱུས་ལ་ལྟ་བ་ན་རྒྱལ་ཁབ་ཆུང་ཆུང་དང་དེར་རྒྱལ་ཁབ་རྦད་དེ་སྐྱོ་བོ་དེ་ར་གས་མ་རེད་བ། རྦད་དེ་སྔོན་མ་ད་ང་ཚོ་ག་ས་དེ་ལོ་རྒྱུས་ལ་ལྟ་ན་Persian Empire ལ་ཡི་སྐབས་སུ་ད་རྒྱལ་ཁབ་སྟོབས་ཆེ་བོ་ར་རྦད་དེ། རྒྱལ་ཁབ་ཙམ་མ་མི་རིགས་ཁོ་རང་གྱོང་པོ་ཡིན་ལབ་རོ། ད་ཡིན་ན་དེ་འདྲ་གི་ད་ཅིག་མི་རིགས་གྱོང་པོ་དང་རྒྱལ་ཁབ་དེ་ལ་དེ་འདྲ་གི་བས་བཀའ་བཏང་བྱས་ཚང་མ་མཚམས་བཞག་ག་དེ་ཚོ་འདི་དེ་ཏག་ཏག་དེ་ཡིན་པ་དེ་ར་སོང་ཙང་གང་ལྟར་ད་ཅིག་ད་ལྟའི་ཆར་ཨི་རན་ང་དེ་ཚོ་གང་ལྟར་ཁས་ལེན་བྱས་མིན་པའི་དེ་འདྲ་ད་གནས་ཚུལ་ཅིག་ཐོན་བསྡད་ཡོད་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ད་ལྟ་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་དེར་ད་ཅིག་དཀའ་ངལ་སེལ་སྒང་ལ་ཨ་ནི་ཡང་བཀག་རྡོ་ཅིག་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་བྱས་འདུག་ལབ། ད་དེ་ག་རེ་ཟེར་ན། ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་དེར་ད་ཅིག་ད་ལྟ་ཨི་རན་གྱི་རྡུལ་ཕྲན་འཆར་གཞི་དང་འབྲེལ་བའི་ཐོག་ནས་ད་ཕར་གྲོས་བསྡུར་བྱས་པ། ད་དེ་གི་གྲོས་བསྡུར་བྱེད་སྐབས་སུ་ད་ལྟ་ཨ་རིས་བསྟན་རྒྱུའི་ཆ་རྐྱེན་དེ་ལས་ནེ་ཐན་ཡ་ཧུའི་ཆ་རྐྱེན་རྦད་དེ་ཁ་ལོ་ད་ཞེད་སྣང་ཟ་དེ་ཆ་རྐྱེན་རྦད་དེ་ལོགས་ཀ་བསྟན་ཡོད། ད་དེ་ནེ་ཐན་ཡ་ཧུའི་ཆ་རྐྱེན་ག་རེ་བསྟན་ག་རེ་ཟེར་ན། ད་ཨི་རན་གྱི་དེར་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་མཚམས་བཞག་གི་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རྡུལ་ཕྲན་དང་འབྲེལ་བའི་ལས་ཀ་ཚང་མ་མཚམས་བཞག་དགོས་ལབ་རོ། ད་ཅི་ཙང་ད་ཨི་རན་འདྲ་བོ་ཆ་མཚོན་པ་ན། ཨི་རན་གྱིས་ག་རེ་ཁས་ལེན་བྱས་ཟེར་ན་རྡུལ་ཕྲན་མཚོན་ཆ་ང་ཚོས་བཟོ་མི་ཡོང་། ཡིན་ན་ད་དེ་གི་མཉམ་དུ་རྡུལ་ཕྲན་གྱི་རྫས་དང་རྡུལ་ཕྲན་གང་ལྟར་ད་བེད་ཅིག་གང་ལྟར་ད་ཅིག་རྫས་དེ་བེད་སྤྱོད་བྱས་རྗེས་སྤྱིར་བཏང་ཡང་ང་ཚོ་ཚོང་དང་གློག་ལ་བེད་དེ་བེད་སྤྱོད་ཤུགས་ཆེ་རུ་ད་དེ་ཚོ་གང་ལྟར་བེད་སྤྱོད་བྱེད་ཆོག་ཡ་གང་ལ། ཨི་རན་གྱིས་ད་གང་ལྟར་བེད་ད་ཅིག་ཆ་རྐྱེན་བསྟན་གྱི་ད་དེ་ཚོ་གང་ལྟར་མུ་མཐུད་བེད་སྤྱོད་བྱེད་ཡ་མི་དེ་སྐད་ཆ་བཤད་ཡ། ད་ཡིན་ན་ནེ་ཐན་ཡ་ཧུ་ལབ་ན་ད་དེ་ཚོའང་རྦད་དེ་བེད་སྤྱོད་བྱེད་ཆོག་གི་མ་རེད། ད་རྡོག་རྡོག་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡ་མཚམས་བཞག་ཡ་ཙམ་མ་ཡིན་དེ་གི་མཉམ་དུ། ད་ལྟ་ཅིག་སྤྱིར་བཏང་གི་རྡུལ་ཕྲན་བེད་སྤྱོད་བྱེད་ཡ་དེ་ཙམ་མ་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་གང་ལྟར་བེད་ད་ཅིག་དེ་ཡུ་རེ་ནེམ་ལ་ནི་ཡུ་རེ་ནེམ་ལ་ནི་དེར་རྫས་དེ་མང་པོ་བསགས་དགོས་འདུག་ད་དེ་བསགས་ཡ་ཚང་མ་རྦད་དེ་མཚམས་བཞག་འདི་ཚང་མ་མཚམས་བཞག་ཙམ་མ་ཡིན་པ་རྦད་དེ་བསགས་ས་ཡི་རྦད་དེ་ད་དེ་གནས་ཚུལ་ཚང་མ་རྦད་དེ་གཏོར་དགོས་ལབ་པ་རེད། དེ་འདྲའི་ཆ་རྐྱེན་ནེ་ཐན་ཡ་ཧུས་བསྟན་གྱི་འདུག་ལ། དེ་འདྲ་སོང་ཙང་དེའི་ཆ་རྐྱེན་དེ་ད་ག་རེ་ཟེར་དེ་ཨི་རན་ཁས་ལེན་བྱེད་ཐུབ་ས་མ་རེད་ལབ་པ་རེད། ད་དེ་ཡང་དཔེར་ན་ད་ག་རེ་ཟེར་དེ། ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་མཚམས་བཞག་ཙམ་མ་ཡིན་པ་འདི་གི་མཉམ་མཚམས་དེ་དེ་ཙམ་མ་ཡིན་པ་འདི་གི་མཉམ་དུ་ག་རེ་ཟེར་དེ། ད་ད་བས་རྡུལ་ཕྲན་གྱི་རྫས་ཚང་མ་མེད་པ་བཟོ་ཡ་དེ་སྒང་ལ་ད་ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ནང་ཏིག་ཙམ་ཡང་ལྟ་སྟངས་ལོགས་ཀ་སླེབས་ཀྱི་འདུག་བ། དཔེར་ན་ད་དེ་ཨ་རི་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་མའིག་ཝོལ་ཟེར་ལབ་ན་དེ་ད་ནེ་ཐན་ཡ་ཧུས་བཤད་ན་ད་གི་ཚང་མ་མེད་པ་བཟོ་ལབ་པ་རེད། ཡང་ད་མར་ཀོ་རུ་བྷིའོ་ངོས་ནས་ལ་ཕྱི་སྲིད་བློན་ཆེན་མར་ཀོ་རུ་བྷིའོ་ལབ་ན། ད་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཚར་རེད། བཟོ་ཡས་གང་ལྟར་ལས་ཀ་མཚམས་བཞག་ཚར་རྗེས་ལ་ད་སྤྱིར་བཏང་གང་ལྟར་ད་ཅིག་ཁོ་གློག་བེད་སྤྱོད་བྱས་དང་སྤྱིར་བཏང་དེར་ཚོང་དང་མི་མང་དཀྱུས་མ་བེད་སྤྱོད་བྱས་ལ་དེ་བྱས་ན་འགྲིག་གི་ལབ། ད་དེ་ཨི་རན་ཙམ་མ་ཡིན་པ་རྒྱལ་ཁབ་གཞན་མ་དེ་བེད་སྤྱོད་བྱེད་ཡ་རེད་བ། དེ་ལ་སོང་ཙང་དེ་བྱས་ན་འགྲིག་གི་ལབ་ཡིན་དེ་འདྲ་གང་ལྟར་བས་སྐད་ཆ་མར་ཀོ་རུ་བྷིའོ་བཤད། དེ་ལ་སོང་ཙང་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ནང་དེའི་ས་ཡང་བས་དེ་བསམ་ཚུལ་ལོགས་ཀ་ཡོད་སླེབས་ཡོད། དེ་འདྲ་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ག་ཟེར་དེ་ཨ་རི་དང་ཨི་རན་གཉིས་བར་གྱི་ད་ཅིག་དཀའ་ངལ་སེལ་ཐུབ་ཀྱི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་ཅིག་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ནང་ལ་རྒྱུ་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཁ་ཤས་དང་ནེ་ཐན་ཡ་ཧུ་ཁོང་ཚོ་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་ཨི་རན་གྱི་རྡུལ་ཕྲན་གྱི་ད་ཅིག་ལས་གཞི་དེ་མེད་པ་བཟོ་སྟངས་ད་དེ་ད་སྔོན་མ་ལི་བི་ཡའི་ནང་ལ་མེད་པ་བཟོས་རོ། དེ་སྐབས་སུ་ལི་བི་ཡའི་ནང་ལ་རྒྱུ་རྡུལ་ཕྲན་རྩ་བ་ཚང་མ་རྩ་བ་ནས་མེད་པ་བཟོས་རོ། ད་དེ་འདྲ་བོ་བཟོ་དགོས་ཆ་རྐྱེན་བསྟན་གྱི་ཡ། ད་ཡིན་ན་དེ་འདྲ་བོ་བཟོ་ ཐུག་གི་མི་དེ་དང་ཚོ་རྗེས་ལ་ད་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་ངོས་ནས་དེ་ཁས་ལེན་བྱེད་དཔེ་ཁག་པོ་རེད་འདུག་རྦད་དེ། ད་གལ་སྲིད་རྦད་དེ་གང་ལྟར་ཨ་རི་གི་ད་དྲག་པོ་ཐོག་ནས་ཅིག་ཨི་རན་གི་རྡུལ་ཕྲན་བཟོ་གྲྭ་གཏོར་ཡས་ཡིན་པ་གང་ལྟར་དེ་ཚོ་ཁས་ལེན་བྱེད་ཁག་པོ་རེད་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་ཚོ་དཀའ་ངལ་སེལ་ཐུབ་ཀྱི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕར་ཞིག་དང་ཁ་ཟེར་དེ་ད་བརྙན་ཐུང་ནང་ཨ་ནི་སྐད་ཆ་བཤད་དེ་རེད། ད་ཅིག་ད་ལྟ་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ན་ང་ཚོ་ཁ་ཟེར་དེ་ད་སང་ཉིན་གནངས་ཡོང་ས་དེ་འདྲའི་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་བཟོ་བཟོ་ཚང་མ་ཅིག་ག་སྐུ་ཅིག་ལགས་སོ། དོན་ཡང་ང་ཚོ་སང་ཉིན་གནངས་མཇལ་ཡོང་།